जन गण मन अधिनायक जय हे भारत भाग्य विधाता। पंजाब सिंध गुजरात मराठा द्राविड़ उत्कल बंगा। विंध्य हिमाचल यमुना गंगा उच्छल जलधि तरंगा। तव शुभ नामे जागे, तव शुभ आशीष मांगे, गाहे तव जय गाथा। जन गण मंगल दायक जय हे भारत भाग्य विधाता। जय हे, जय हे, जय हे। जय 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 हे। ད་དེ་རིང་རྒྱ་གར་གྱི་རང་བཙན་གྱི་དུས་དྲན་79་གི་ཉིན་མོ་སྲུང་བརྩི་ཞུ་བའི་ཉིན་མོ་འདི་ལ་ཡ་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཚབ་ཞུས་ནས་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འཛམ་བུ་གླིང་འདི་ནང་ལ་མང་གཙོའི་རྒྱལ་ཁབ་སྟོབས་ཆེ་ཤོས་གཅིག་ད་རྒྱ་གར་ཆགས་ཡོད་རེད། ད་ནང་བཞིན་མི་འབོར་ཆ་ནས་ཆ་བཞག་པ་འདྲ་བྱས་ན་ཨ་ནི་ད་རྒྱ་གར་ཨང་དང་པོ། དཔལ་འབྱོར་ཆ་ནས་ཆ་བཞག་པ་འདྲ་བྱས་ན་ད་ལོ་78་ནང་ལ་ད་78་79་ནང་ལ་ཡ། དངོས་གནས་དྲང་གནས་ཧ་ལས་པའི་ཡར་རྒྱས་དང་ཨ་ནི་རྒྱལ་ཁབ་སྟོབས་ཆེན་གཅིག་དཔལ་འབྱོར་རེད། འཕྲུལ་ཆས་རེད། གང་ཅིའི་ཐད་ནས་སྟོབས་ཆེན་གཅིག་ལ་ད་འཛམ་བུ་གླིང་གི་ངོས་ལེན་ཞུ་བའི་གནས་སྟངས་ཆགས་པ་རེད། དེ་ཙང་ད་ང་ཚོ་བོད་པ་སྐྱབས་བཅོལ་རྒྱ་གར་ལ་ད་གནས་བསྡད་མཁན་དེ་ཚོ་ག་དུས་ཡིན་ན་རྒྱ་གར་རྒྱལ་ཁབ་དེ་ང་ཚོ་རྩ་ཆེན་པོ་ཅིག་དང་ང་ཚོ་ལ་བཀའ་དྲིན་ཧ་ལས་པ་ཆེན་པོ་ཅིག་ཡིན་པ་ཅིག་དུས་དང་རྣམ་པ་ཀུན་ཏུ་ང་ཚོ་དྲན་དང་དྲན་བཞིན་པ་རེད། ད་ང་ཚོ་རྒྱ་གར་རང་བཙན་རག་ནས་ལོ་12་ཙམ་ལ་ང་ཚོ་བོད་ཤོར་ནས་ཨ་ནི་སྐྱབས་བཅོལ་ཡོང་དགོས་པའི་གནས་སྟངས་ཆགས་པའི་སྐབས། ད་རྒྱ་མིས་བོད་འཕྲོག་ནས་སྐྱབས་བཅོལ་ཡོང་དགོས་པའི་གནས་སྟངས་ཆགས་པའི་སྐབས་ལ་རྒྱ་གར་རང་བཙན་རག་ནས་ལོ་12་རེ་ཕྱིན་ཡོད་མ་རེད་དེ། ཡིན་ན་ཡང་རྒྱ་གར་གྱི་དངོས་གནས་དྲང་གནས་ཁོ་རང་ཚོ་དཔལ་འབྱོར་དཀའ་ངལ་ཡོད་རེད། གང་ཅིའི་ཐད་ལ་དཀའ་ངལ་མང་པོ་འདི་ཡོད་རེད་དེ། ཡིན་ན་ཡང་བོད་པ་ལ་དགའ་པོའི་ངང་ནས་ཨ་ནི་རྒྱ་གར་ལ་བསྡད་ཆོག་ཡ། ད་ག་ནང་བཞིན་ད་བོད་པའི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ད་སྲུང་སྐྱོབ་ཉམས་པ་སླར་གསོ་བྱེད་ཐུབ་ཡ་དེ་རྒྱ་གར་གཞུང་གི་བཀའ་དྲིན་རེད། དེ་ཙང་ང་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་བོད་མི་སྒྲིག་འཛུགས་བོད་མི་བོད་ཕྱི་ནང་གཉིས་ཆར་གྱི་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན།